ད་ལོའི་ཨ་རིའི་རྒྱལ་ཡོངས་འོས་བསྡུར་རང་གི་འོས་ཤོག་ཕྱི་རྒྱལ་ནས་བསྐུར་མཁན་གྲས་ལ་ཨན་ན་བེ་ལོ་ཁོར་ནི་ཡུ་ཀེ་རེན་དུ་བཅའ་བཞུགས་ཨ་རིའི་རྒྱལ་འབངས་6000་ཙམ་ཚོད་དཔག་ཡོད་པའི་ནང་ནས་གཅིག་ཡིན་པ་དང་། ཁོང་ནི་ཡུ་ཀེ་རེན་གྱི་དབྱིན་སྐད་ཚགས་ཤོག་The Kyiv Independent གི་དྲ་ཐོག་གི་ལས་དོན་འཛིན་སྐྱོང་གནང་མཁན་ཞིག་དང་། I've been living in Ukraine. ཁོང་གིས་གསུངས་གསལ་ལ། ཁོང་གི་པཱ་ལགས་ནི་ཡུ་ཀེ་རེན་གྱི་མི་རིགས་ཡིན་པས། ཁོང་རང་གི་རྒྱུད་པ་ཕྱོགས་གཅིག་ནས་ཡུ་ཀེ་རེན་ནས་ཡིན་པ་དང་། གསར་འགོད་པ་ཞིག་གི་ངོ་བོ་ནས་ཁོང་གིས་ཡུ་ཀེ་རེན་ས་ཐོག་གི་ད་ལྟའི་དམག་འཐབ་སྐོར་ལ་གསར་འགྱུར་བཀོད་འདོད་བྱུང་ཙང་། ཡུ་ཀེ་རེན་དུ་བཅའ་བཞུགས་གནང་རྗེས་ལོ་གཅིག་ཙམ་ཕྱིན་པ་ངོ་སྤྲོད་གནང་གིས། ཁོང་གིས་གསུངས་གསལ་ལ། ཡུ་ཀེ་རེན་ས་ཐོག་གི་དམག་འཐབ་ཀྱི་དཀའ་ངལ་དང་སྡུག་བསྔལ་གྱི་སྐོར་གནས་ཚུལ་ངོ་མ་གླེང་སློང་མེད་པར། ཨ་རིའི་འོས་བསྡུའི་དྲིལ་བསྒྲགས་ཀྱི་གྲོས་གླེང་གི་བརྗོད་གཞི་གཅིག་ལ་ཡུ་ཀེ་རེན་གྱི་གནད་དོན་བེད་སྤྱོད་བཏང་བ་མཐོང་དུས་བློ་ཕམ་འདུག་གསར་ཁང་ཚོས་དྲིལ་བསྒྲགས་བྱས་པ་དང་མི་འདྲ་ཞིག་ལ། ཨ་རིའི་སྲིད་དོན་ཚོགས་པ་ཁ་གཏད་གཉིས་ཀ་གི་ཕྱོགས་གཏོགས་ཀྱི་ཨ་རི་བ་ལ་ངས་སྐད་ཆ་བཤད་དུས་ཡུ་ཀེ་རེན་ལ་སྙིང་རྗེ་གནང་མཁན་མང་པོ་འདུག་མཐར་སུ་འོས་འདེམས་བྱུང་ནའི་དེ་དང་འབྲེལ་བ་བྱེད་དགོས་ཆགས་རྒྱུ་ནི་ནེ་ཊོ་དང་ཡུ་ཀེ་རེན་གྱི་གཞུང་དང་དེ་བཞིན་གཞན་གྱིས་གསུངས་པ་ངས་གོ་ཐོས་ཡོད། ང་རས་ཡིན་ནའི་དེ་འདྲས་རང་བྱས་རྗེས་འོས་བསྡུའི་གྲུབ་འབྲས་ལ་མ་ལྟོས་པར་ཡུ་ཀེ་རེན་གྱི་དོན་ལ་འབད་རྐྱང་ཡིན་ཞེས་གསུངས་པ་ལྟར། ཨ་རིའི་སྤྱི་མཐུན་ཚོགས་པའི་ཁོངས་མི་ཡིན་པ། ཨ་རིའི་གྲོས་ཚོགས་ཀྱི་ལས་བྱེད་ཟུར་པ་ཡིན་པ། དེང་སང་ཡུ་ཀེ་རེན་དུ་དང་བླངས་གནང་ནས་ཡུ་ཀེ་རེན་དུ་བཅའ་བཞུགས་གནང་མཁན་སི་ཊི་ཕན་མོར་གྱི་གཟིགས་ཚུལ་འདྲ་འདྲ་ཞིག་གསུངས་ཀྱིས། ཁོང་གིས་ཡུ་ཀེ་རེན་གྱི་དམག་མི་དང་བླངས་ཚོ་ལ་རོགས་རམ་གྱི་ནང་ལ་སྲོག་བཅད་མཁན་རིགས་མིན་པའི་གོ་ལག་ཆས་མཁོ་སྤྲོད་དང་། ཡང་ཡུ་ཀེ་རེན་གྱི་ཞི་བའི་མི་མང་ལ་མི་སྤྱོད་རོགས་རམ་མཁོ་སྤྲོད་གནང་རྒྱུ་སོགས་ཀྱི་ཚོགས་པ་མིང་ལ་Ukraine Freedom Project ཞེས་པ་བཙུགས་ཡོད་པ་རེད་འདུག There is not a སི་ཊི་ཕན་མོར་གྱིས་གསུངས་གསལ་ལ། ཡུ་ཀེ་རེན་ལ་གནས་པ་ཚོ་ཨ་རིའི་ཆབ་སྲིད་ཚོགས་པ་རྐང་གཅིག་གི་རྒྱབ་སྐྱོར་ཙམ་གྱིས་རག་མ་རེད། ད་ལོའི་ཨ་རིའི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ཀྱི་ནང་ལ་སྲིད་འཛིན་གྱི་འོས་བསྡུ་ཐོབ་མཁན་གྱི་ཚོགས་པ་དང་གྲོས་ཚོགས་ཀྱི་ས་མིག་མང་བ་ཐོབ་མཁན་གྱི་ཚོགས་པ་མི་འདྲ་ཆགས་སྲིད་པའི་གནས་སྟངས་70%ཙམ་ཡོད་རེད། ངའི་མི་ཚེའི་སྐབས་རིང་ལ་ཨ་རིའི་མི་མང་ཆབ་སྲིད་ཀྱི་ཐད་ནས་དུམ་བུ་ཐེབས་རྒྱུ་དེང་སང་འདྲ་བ་དུམ་བུ་ཐེབས་མྱོང་ཡོད་མ་རེད་བསམ་གྱི། ཨ་རི་རུ་ར་ལངས་ཆ་ལངས་དང་ཟིང་དེ་ལྟར་བྱུང་དུས་ཨུ་རུ་སུ་ལ་དགོས་ཡ་དེ་ཨུ་རུ་སུ་ལ་རག་གི་ཡོད་རེད། དེང་སང་རྒྱལ་ཁབ་མང་པོ་འབྲེལ་ཡོད་ཆགས་པའི་དམག་འཐབ་བྱུང་བཞིན་པའི་དུས་ཚོད་ཞིག་གི་ནང་ལ་ང་ཚོ་ཡོད་རེད། དམག་འཐབ་དེ་ལྟར་ལ་ཨ་རིས་ག་རེ་བྱ་མི་བྱ་ད་ལན་གྱི་འོས་བསྡུ་འདིས་བསྟན་གྱི་རེད་གསུངས་ནས། འོས་བསྡུ་དེ་གལ་ཆེ་བརྩིས་ནས་ཁོང་རང་ཡུ་ཀེ་རེན་ནས་ཨ་རི་ལ་ཕེབས་ཞོར་ཞིག་ལ་ཁོང་གི་འོས་ཤོག་འཕངས་ཟིན་འདུག The Ukrainians. ཡང་ཡུ་ཀེ་རེན་བཅའ་བཞུགས་ཨ་རིའི་རྒྱལ་འབངས་ཇོན་སེ་ནེད་དང་སྐུ་ཟླས་ད་ལོ་འོས་ཤོག་འཕེན་རྒྱུ་མིན་པ་ཐག་བཅད་འདུག་ཇོན་སེ་ནེད་ཀྱིས་ངོ་སྤྲོད་གནང་གསལ་ལ། ཁོང་ནི་ཡུ་ཀེ་རེན་དུ་དང་བླངས་གནང་མཁན་ཞིག་དང་། ཡང་མཁའ་འགྲུལ་གྱི་སྡེ་ཚན་ནང་དུ་ཕྱག་ལས་གནང་མཁན་ཞིག་ཡིན་དུས། རྒྱལ་སྤྱི་དང་ཚོང་འབྲེལ་ཡོད་པས། འོས་བསྡུ་ཐོབ་མཁན་སུ་ཡིན་ནའི་དེ་དང་ཕྱག་ལས་གནང་དགོས་ཀྱི་ཡོད་དུས། འོས་མི་དང་ཆབ་སྲིད་ཚོགས་པ་སུ་ལ་དགའ་དང་སུ་ལ་མི་དགའ་གི་སྐོར་ལ་ཡོངས་གྲགས་ལ་གསུང་སྲོལ་མེད་པ་དང་། ཡུ་ཀེ་རེན་ནང་གི་ཁོང་གི་གྲོགས་པོ་དགའ་ཉེ་ཚོས་འོས་བསྡུ་འདིའི་སྐོར་ལ་སྔོན་དཔག་བྱེད་སྟངས་གསུང་དུས། འོས་བསྡུའི་ཉིན་མོ་ཚར་ཚར་གྱི་བར་དུ་སུ་གང་གིས་སྔོན་དཔག་ཐུབ་ཀྱི་མ་རེད། འདི་ཨ་རི་རེད་ཞེས་ལན་བསྐྱོན་གྱི་ཡོད་པ་གསུངས་བཞག་གནས་ཚུལ་འདི་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལེ་ས་བྷ་ཀ་ལེꯠས་ཀྱིས་བསྐུར་གནང་འདུག།